ད་དེ་ནས་འོ་ད་ཞེས་སོགས་འབྱུང་། འདི་ཡན་ཆད་སྒྲ་ཡི་སྐྱེ་མཆེད་ཚར་སོང་། ད་དེ་ནས་སྒྲ་ཡི་སྐྱེ་མཆེད་ལ་བརྟེན་ནས་ཞར་བྱུང་རྗོད་བྱེད་ཀྱི་སྒྲ་ཡི་སྐོར་བྱེ་བྲག་ཏུ་བཤད་ཀྱི་ཡིན་གསུངས་ནས། ད་ཤོག་གུ་34་ནས་ཟེར་ཡ། ད་འདི་ནང་ལ་དེ་འདྲ་འདུག་བ། རྗོད་བྱེད་ཀྱི་སྒྲ་བཤད་པ་ལ། རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་རྗོད་བྱེད་ཀྱི་སྒྲ་ཡི་མཚན་ཉིད། ད་འདི་བློ་ལ་ཟིན་དགོས། རྗོད་བྱེད་ཀྱི་སྒྲ་ཟེར་དུས་རང་གི་བརྗོད་བྱ་དེ་ཨ་ནི་གོ་ཐུབ་མཁན་ཅིག་གོ་བར་བྱེད་པའི་ཨ་ནི་སྒྲ། གོ་བར་བྱེད་པའི་མཉན་བྱ། མཉན་བྱ། དེ་འདྲའི་ཅིག་ལ་ཡང་རྗོད་བྱེད་ཀྱི་སྒྲ་ཟེར་གྱི་རེད་ཟེར། རེད་བ། རྗོད་བྱེད་ཀྱི་སྒྲ། དཔེར་ན། བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ། དཔེར་ན་བུམ་པ་ཞེས་བརྗོད་པའི་སྒྲ་དེ་རང་གི་བརྗོད་བྱ་དེ་ག་རེ་བུམ་པ་རེད་བ། དེ་འདྲའི་གི་བུམ་པ་དེ་ཨ་ནི་བརྗོད་ཡོང་དུས་ཨ་ནི་གོ་བར་བྱེད་ཀྱི་ཡོད་རེད་བ། དེ་ཙང་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ། དབྱེ་ན་མིང་དང་ཚིག་ཡི་གེ་གསུམ་ཡོད། ད་རྗོད་བྱེད་ཀྱི་སྒྲ་ལ་དབྱེ་ན་ག་ཚོད་རེད་འདུག་གསུམ། མིང་ཚིག་ཡི་གེ་གསུམ་ཡོད། ད་འདིར་མ་དོན་གྱི་ངོ་བོ་ཙམ་སྟོན་པའི་སྒྲ་དེ་མིང་གི་མཚན་ཉིད། ད་དོན་ཟེར་ཡ་དེ་བརྗོད་བྱ་དོན་དེ་རེད། བརྗོད་བྱ་དོན། བརྗོད་བྱ་དེ་གི་ངོ་བོ་དེ་རེད། ངོ་བོ། དོན་གྱི་ངོ་བོ་ཙམ་ཟེར་དུས་བརྗོད་བྱ་དོན་དེ་གི་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་ཙམ། ངོ་བོ་ཙམ་སྟོན་པའི་སྒྲ་དེ་མིང་གི་མཚན་ཉིད། དབྱེ་ན་དངོས་མིང་དང་བཏགས་མིང་ཟེར་གཉིས་ཡོད་ལ། རེད་བ། དངོས་མིང་བཏགས་མིང་ཟེར་གཉིས། ཡང་ན་ཐོག་མ་ཉིད་དུ་གྲུབ་པའི། ཐོག་མ་ཉིད་དུ་གྲུབ་པའི་མིང་འདོད་རྒྱལ་བ་དང་། རྗེས་སུ་གྲུབ་པའི་མིང་གཉིས་བྱས། ད་འདི་དང་དེ་རེ་གསུངས་འདུག་བ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པས་ག་རེ་གསུང་གི་རེད་ཟེར་ན། འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར་གཉིས་བཤད། འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར། ད་འདི་གཅིག་བཤད་པ་བྱས་ན་ཡག་པོ་རེད། འདོད་རྒྱལ་གྱི་མིང་ཟེར་གྱི་འདུག་བ། འདོད་རྒྱལ་གྱི་མིང་འདི་ལ་རྒན་དམ་པས་ཚིག་གི་གོ་བ་གོ་བདེ་པོ་གསུངས་འདུག་འདོད་ཟེར་དུས་རང་གི་འདོད་པ་ཟེར་བ་རེད། འདོད་པ། འདོད། རྒྱལ་ཞེས་པའི་ཚིག་དེ་གིས་འདོད་པ་དེ་གི་དབང་ཆ་དེ་འདོད་པས་ཁེངས་པའི་ཐོག་ནས་རེད་བ། དཔེར་ན་ང་རང་ཚོ་ཅི་ཅི་འཛིང་སོང་ན་སུ་རྒྱལ་སོང་སུ་ཐོབ་སོང་ལབ་ན། ཁོ་རྒྱལ་སོང་ལབ་ན་ཐོབ་པ་རེད། བྱས་ཙང་འདོད་རྒྱལ་གྱི་མིང་ཟེར་དུས་ཙམ་པ། སོ་སོའི་སེམས་ཀྱི་ནང་གི་འདོད་པ་དེ་དང་ཕ་གིའི་གི་དངོས་ཡོད་གནས་ཚུལ་གཉིས་བལྟས་ནས། དངོས་ཡོད་གནས་ཚུལ་དེ་ལ་དབང་ཆ་བཞག་པ་མ་འདོད་པ་བྱས། ང་རང་འདོད་པ་འདི་བྱུང་སོང་ཟེར་ནས་དེ་ལ་ཨ་ནི་དབང་ཆ་སྤྲད་ནས་ཁོ་ཐོབ་པ་བྱས། འདོད་པ། འདོད་པའི་ཐོག་ནས་དབང་ཤུགས་ཀྱི་ཐོག་ནས་བཏགས་བཞག་པའི་མིང་དེ་ལ་འདོད་རྒྱལ་གྱི་མིང་ལབ་རེད། བྱས་ཙང་འདོད་རྒྱལ་གྱི་མིང་གི་དོན་དག་དེ་ལ། རྒན་དམ་པས་ཀྱིས་འདོད་པའི་དབང་བཙན་པའི་ཚུལ་གྱིས་བཏགས་པའི་མིང་གསུངས་འདུག་བ། འདི་སྙིང་རྗེ་པོ་འདུག་ཚིག་འདི། འདོད་པའི་དབང་བཙན་པའི་ཚུལ་གྱིས་བཏགས་པའི་མིང་ཟེར། བྱས་ཙང་འདི་སུ་དེ། འདོད་པ་དེ་གི་དབང་ཆ་ཁེངས་པའི་ཐོག་ནས་བཏགས་བཞག་པའི་མིང་དེ་ལ་འདོད་རྒྱལ་གྱི་མིང་ཟེར། འདི་སུ་དེ་རྒྱུ་མཚན་བཀོད་ཡ་དང་འདི་ཚོ་ཡིན་གཅིག་མིན་གཅིག་བཀོད་ཡ་ཡོད་མ་རེད། རེད་བ། སྤུ་གུ་གཅིག་ལ་ཡ་ཨ་ནི་ཕ་མ་གི་མིང་གཅིག་བཏགས་སོང་ན། ད་ང་ཚོ་ཕ་མ་གཉིས་སྐད་ཆ་བཤད། སྤུ་གུ་འདི་ག་དུས་སྐྱེས་ཡོད་དང་མེད་དང་ཨེ་འདྲའི་རྒྱུ་མཚན་ཞེ་དྲག་མ་བཏང་བ་བྱས། ཨ་ནི་གང་བཟང་བཟང་ལ་བྱས། ད་ང་གཉིས་སྤུ་གུ་འདི་ལ་མིང་ཡག་པོ་ཞིག་བཏགས་དགོས། ད་བཀྲ་ཤིས་ལབ་ཤོག་ཟེར། ད་བཀྲ་ཤིས་བཏགས་བཞག་ན་འདོད་རྒྱལ་གྱི་མིང་རེད། ད་གཟའ་ཟླ་བ་ལ་སྐྱེས་ཡོད་པ་ལ་སོགས་པའི་རྒྱུ་མཚན་བཀོད་ནས་བཏགས་ཡིན་ན། ཟླ་བ་ཟེར་ཡ་འདྲ་བོ་དང་ཨ་ནི་ཉི་མ་ཟེར་ཡ་འདྲ་བོ་དང་བཏགས་ན། འདོད་པའི་དབང་བཙན་ཡོད་པ་ཡང་ཁོ་གཅིག་རྒྱུ་མཚན་གཅིག་བསམ་བཏང་བ་ཁོ་ན་དེ་རེད། བྱས་ཙང་ད་འདོད་རྒྱལ་གྱི་མིང་ཞེས་པ་ནི་འདོད་པའི་དབང་བཙན་པའི་ཚུལ་གྱིས་བཏགས་པའི་མིང་། འོ་དེ་འདྲ་ཅིག་ད་འདི་ནང་ལ་ཡང་འདོད་རྒྱལ་གྱི་མིང་དེ་ཐོག་མ་ཉིད་དུ་གྲུབ་པའི་མིང་འདོད་རྒྱལ་བ་འདུག་ལབ་འདུག་བ། དང་པོ་བཏགས་ཡ་གི་མིང་དེ་ལ་འདོད་རྒྱལ་གྱི་མིང་ལབ་འདུག་བ། བྱས་ཙང་འདི་ཡང་རྒན་དམ་པས་ཁས་ལེན་གནང་གི་ཡོད་མ་རེད། རེད་བ། འདོད་རྒྱལ་གྱི་མིང་ཡིན་ན་ཐོག་མ་ཉིད་དུ་བཏགས་པའི་མིང་ཡིན་པས་ཁྱབ་ཀྱི་མ་རེད། ཐོག་མ་ཉིད་དུ་བཏགས་པའི་མིང་ཡིན་ན་ཡང་འདོད་རྒྱལ་གྱི་མིང་ཡིན་པས་ཁྱབ་ཀྱི་མ་རེད། རེད་བ། དེ། དེ་འདྲ་ཡིན་པ་ཡིན་དུས་འོ་ད་འདི་ཡང་དུ་དོགས་པ་ཏོག་ཙམ་འདུག་ད་འོ་དེ་ལ་རྗེས་གྲུབ་ཀྱི་མིང་། རྗེས་གྲུབ་ཀྱི་མིང་ཟེར་ཡ་དེ་འདི་ནང་ལ་བྱས་པ་ཡིན་ན། འདོད་ཁྱབ་ཀྱི་མིང་དེ་ཐོག་མར་བཏགས་པའི་མིང་བཞག་རྗེས་གྲུབ་ཀྱི་མིང་ཟེར་ཡ་དེ་ཐོག་མར་བཏགས་པའི་མིང་དེ་གི་རྗེས་སུ་བཏགས་བཞག་པའི་མིང་དེ་ཡིན་པའི་བཟོ་འདྲ་ཅིག་འདུག་བ། འདུག་བ། འདུག་བ། རྒན་དམ་པས་ངོ་མ་ང་ཚོ་ཁྲིད་ཡོང་དུས་དེ་འདྲ་གསུང་གི་མི་འདུག་རྗེས་གྲུབ་ཀྱི་མིང་ཟེར་དུས་རྒྱུ་མཚན་གྱི་རྗེས་སུ་འབྲངས་ནས་བཏགས་བཞག་པའི་མིང་དེ། རྗེས་གྲུབ་ཀྱི་མིང་། འདོད་ཁྱབ་ཀྱི་མིང་ཡིན་ན། མིང་ཡིན་པ་ཡིན་ན་དེ་ལ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་འགྲེལ་བཤད་ཚང་དགོས་ཡོད་མ་རེད། དཔེར་ན་ངས་ཁྱེད་རང་ཚོ་ལ་ལབ་ཡིན་པ་ཡིན་ན། ནམ་མཁའ་ལ་ཡ་ཟླ་བ་ཟེར་ཡ་ཅིག་ཤར་ཡ་འདུག་བ། འདུག་བ། ཟླ་བ་ཟེར་ཡ་དེ་ལ་འོད་དཀར་ཅན་ཟེར་མིང་བཏགས་ཡོད་པ། བསིལ་ཟེར་ཅན་ཟེར་མིང་བཏགས་ཡོད་པ། སྙན་ངག་ད་འོད་དཀར་ཅན་ག་རེ་བྱས་ནས་བཏགས་རེད་ལབ་ན་འགྲེལ་བཤད་རྒྱག་ཡ་ཡོད་རེད། འོད་དཀར་པོ་འདུག་བ་ཟེར། བསིལ་ཟེར་ཅན་ཟེར་ག་རེ་བྱས་བཏགས་རེད་ཟེར་འགྲེལ་བཤད་རྒྱག་ཡ་ཡོད་རེད། འོ་ན་ཟླ་བ་ལ་ཟླ་བ་ག་རེ་བྱས་ནས་བཏགས་རེད་ལབ་ད་ང་ཡང་ལབ་ཡ་ཡོད་རེད། འགྲེལ་བཤད་རྒྱག་ཡ་ཡོད་རེད། འགྲེལ་བཤད་རྒྱག་ཡ་འདུག་བས། བྱས་ཙང་ཀ་ཟླ་བ་ལ་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་བཏགས་པ་དེ་འདོད་ཁྱབ་ཀྱི་མིང་། རི་བོང་ཅན་ལ་འོད་དཀར་ཅན་བཏགས་པ་དེ་རྗེས་གྲུབ་ཀྱི་མིང་། རྒྱུ་མཚན་བཀོད་ཡ་ཡོད་རེད་བ། དེ་གོ་རྒྱུ་ཅིག་འདུག་བ། འོ་དེ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ་འདོད་ཁྱབ་ཀྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར་ཡ་དེ་རྒན་དམ་པས་གསུངས་བྱས་ན། འདོད་པའི་དབང་བཙན་པའི་ཚུལ་གྱིས་བཏགས་པའི་མིང་དང་རྒྱུ་མཚན་གྱི་རྗེས་སུ་འབྲངས་བཏགས་པའི་མིང་དེ་འདྲས་བྱས་པ་ཟེར་གྱི་འདུག་ད་ད་ལྟ་དེ་ལ་ནི། ཐོག་མར་བཏགས་པའི་མིང་ལ་འདོད་ཁྱབ་ཀྱི་མིང་། རྗེས་སུ་བཏགས་པའི་མིང་ལ་རྗེས་གྲུབ་ཀྱི་མིང་དེ་འདྲས་ལབ་ཀྱི་ཡོད་པ་ཡིན་ཙང་། ད་ག་འདྲ་རེད་ཟེར་གྱི་ན་ཞིབ་འཇུག་བྱེད་དགོས་པ། འདི་ཁྱེད་ཚོ་དོགས་པ་ཅིག་ཀྱང་ནི་བཞག་རེད་སོང་བ། གཞུང་ལ་ཞིབ་འཇུག་བྱེད་དགོས། ད་དེ་ནས་འདི་གཞུག་གུ་དེ་ལ་དངོས་མིང་དང་མིང་གཙོ་བོ་དང་འདོད་ཁྱབ་ཀྱི་མིང་རྣམས་དོན་འདྲ། དེ་ལས་སུ་སོང་སྟེ་དངོས་མིང་ཟེར་བའི་དངོས་སུ་བཏགས་པའི་ད་བརྗོད་བྱ་དེ་དང་དེ་དངོས་སུ་གོ་བར་བྱེད་པའི་མིང་དེ་དང་གཅིག་དངོས་མིང་། མིང་གི་ནང་ནས་གཙོ་བོ་དེ་དང་གཉིས། འདོད་ཁྱབ་ཀྱི་མིང་གསུམ་དེ་དོན་འདྲ་ས། ད་དེ་ག་འདྲ་ཡིན་ནམ་དོགས་པ་རྒྱག་ནས་བཞག་ན། དངོས་མིང་ཡིན་ན། དངོས་མིང་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འདོད་ཁྱབ་ཀྱི་མིང་ཡིན་པས་ཁྱབ་ཀྱི་ཨ་ཡོད་མ་ཡོད། དངོས་མིང་ཡིན་ན་མིང་གཙོ་བོ་ཡིན་པས་ཁྱབ་ཀྱི་ཨ་ཡོད་མ་ཡོད། དེ་ནང་བཞིན་མིང་གཙོ་བོ་ཡིན་ན་དངོས་མིང་ཡིན། དངོས་མིང་ཡིན་ཚུར་ཁྱབ་ན་ཡང་འདོད་ཁྱབ་ཀྱི་མིང་ཡིན་པས་ཁྱབ་ཀྱི་ཡོད་ཀྱི་མ་རེད། དཔེར་ན་སངས་རྒྱས་ཞེས་པའི་མིང་དེ་བདག་ཅག་གི་སྟོན་པ་ལ་སངས་རྒྱས་ཞེས་པའི་མིང་དེ་མིང་གཙོ་བོ་ཡང་རེད། ཡིན་ནའི་འདོད་ཁྱབ་ཀྱི་མིང་མ་རེད། བདག་ཅག་གི་སྟོན་པ་ལ་སངས་རྒྱས་ཟེར་ཡ་གི་མིང་དེ་ལ་འོ་ད་སངས་ལུགས་སངས་སྟངས་རྒྱས་རྒྱས་ལུགས་རྒྱས་སྟངས་འགྲེལ་བཤད་ཞིབ་ཅིག་རྒྱག་ཡོད་རེད་སོང་བ། བྱས་ཙང་དེ་རིང་འདི་ཚོ་འདོད་ཁྱབ་ཀྱི་མིང་ཡིན་གྱི་མ་རེད་ཟེར་གྱི་འདུག་ད་དེ་ངའི་དོགས་པ་རེད་ད། དེ་ན་འདི་འདྲ་གསུངས་ཤག་ད་དེ་ནི་དེ་གཞུག་དེ་བཏགས་མིང་དང་མིང་ཕལ་པ་དང་རྗེས་གྲུབ་ཀྱི་མིང་རྣམས་ཀྱང་དོན་འདྲ། དེ་ཡང་ག་འདྲ་ཡིན་ན། ད་འདྲ་བ་རེད་ལབ་ན་ད་འགྲིག་གི་ཡོད་དེ་ཁྱབ་པ་ཡོད་ཀྱི་མ་རེད། དེ་བྱས་བཏགས་མིང་དང་ཨ་ནི་མིང་ཕལ་པ་རྗེས་གྲུབ་ཀྱི་མིང་དོན་འདྲ། དོན་དེ་ལ་ཐོག་མར་བརྡ་སྦྱར་བའི་མིང་ནི་དངོས་མིང་སྟེ། དཔེར་ན་ཚ་ཞིང་བསྲེགས་པ་ལ་མེ་ཞེས་པ་ལྟ་བུ། ད་ཚ་ཞིང་བསྲེགས་པ་ཡིན་མཁན་གྱི་དངོས་པོ་རྫས་གཅིག་ལ་དེ་ལ་མེ་ཟེར་མིང་བཏགས་ཡ་ཆོག་རོགས། དེ་ག་རེ་ཡིན་ས། དངོས་མིང་། དངོས་མིང་ཡིན་ག་རེ། དངོས་མིང་། ད་དངོས་མིང་ཟེར་གྱི་དང་པོ་དེ་འདུག་དོན་དེ་ལ་ཐོག་མར་བརྡ་སྦྱར་བའི་མིང་དེ་དངོས་མིང་གི་མཚན་ཉིད་དེ་འགྲིག་གི་རེད། དོན་དེ་ལ་ཐོག་མར་བརྡ་སྦྱར་བའི་མིང་དེ་དངོས་མིང་གི་མཚན་ཉིད་བྱས། འདི་འགྲིག་པ་བྱས། ད་ཡིན་ནའི་ད་ལྟ་འདི་རེད་བ། ཁ་སང་འདི་འགྲིག་སོང་ང་། ད་དེ་ནས་འདི་གཞུག་དེ་ལ་དངོས་མིང་དུ་འཇུག་པའི་དོན་དེ་དང་འདྲ་བའམ། འབྲེལ་བ་གང་རུང་རྒྱུ་མཚན་དུ་བྱས་ནས་གཞི་དེ་ལ་ཕྱིས་བརྡ་སྦྱར་བའི་མིང་ལ་བཏགས་མིང་ཞེས་བྱ། ད་འདི་འགྲིག་འདུག་བཏགས་མིང་ཟེར་ཡ་དེ། ཨ་ནི་བརྡ་དེ་ཕྱིས་སུ་སྦྱར་བ་ཡིན་པ་མ་ཟད། བཏགས་མིང་ཟེར་དེ་ལ་གཉིས་ཡོད་རེད། འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་གཅིག་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་གཅིག་ཧ་གོ་སོང་ངས། འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་གཅིག་དང་འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་གཅིག་གཉིས། དེའི་འོག་ལ་ཡང་དཔེ་མཚོན་འདུག་ཞེས་བྱ། དབྱེ་ན། འབྲེལ་བ་རྒྱུ་མཚན་དུ་བྱས་པའི་བཏགས་མིང་དང་འདྲ་བ་རྒྱུ་མཚན་དུ་བྱས་པའི་བཏགས་མིང་གཉིས། དང་པོ་ལ། དེ་འཇུག་འབྲས་རྒྱུ་མཚན་དུ་བྱས་པ་དང་བརྡ་སྤྱི་འགྲེ་རྒྱུ་མཚན་དུ་བྱས་པ་གཉིས། དེ་འཇུག་འབྲས་རྒྱུ་མཚན་དུ་བྱས་པ་ནི། ས་འདི་རེད། དེ་བྱུང་འབྲས་ཟེར་ཡ་དེ་རྒྱུ་འབྲས་རེད་བ། རྒྱུ་འབྲས། རྒྱུ་འབྲས་ཀྱི་ཐོག་ནས་ཨ་ནི་འབྲས་བུ་ལ་རྒྱུའི་མིང་བཏགས་པ་ཡོད་རེད་ལབ་པ་རེད། དཔེར་ན་ཆ་བཞག་ན། ཉི་མའི་འོད་ཟེར་ལ་ཉི་མ་ཞེས་པ་ལྟ་བུ། ཡ། ཉི་མའི་འོད་ཟེར་ཞེས་ཨ་ཡོད་རེད། ཉི་མའི་འོད་ཟེར་ལ་ཉི་མ་ཞེས་མིང་བཏགས་པ་དེ། དེ་བྱུང་འབྲས་རྒྱུ་མཚན་དུ་བྱས་པ་ཡིན་ས། ད་ཡིན་ལུགས་ཡིན་སྟངས་ག་འདྲ་རེད། ཉི་མའི་འོད་ཟེར་དེ་འབྲས་བུ། ཉི་མ་དེ་ག་རེ་རྒྱུ། ཉི་མ་ལ་བརྟེན་ནས་ཉི་མའི་འོད་ཟེར་བྱུང་། དེ་འདྲའི་ཉི་མའི་འོད་ཟེར་དེ་ལ་ཉི་མ་ཞེས་མིང་བཏགས་ཡོང་དུས་ག་རེ་བྱས། འབྲས་བུ་ལ་རྒྱུ་ཡི་མིང་བཏགས་པ་རེད་ཨ་སོང་། འབྲས་བུ་ལ་ག་རེ་རྒྱུ་ཡི་མིང་བཏགས་པ། འབྲས་བུ་ལ་རྒྱུའི་མིང་བཏགས་ཡིན་ཙང་དེ་འདྲའི་བཏགས་པའི་ག་རེ་ཁོ་གཉིས་ལ་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད་བ། ཉི་མ་དང་ཉི་མའི་འོད་ཟེར་གཉིས་ལ་རྒྱུ་དང་འབྲས་བུའི་འབྲེལ་བ་ཡོད་རེད་བ། དེ་ཡིན་ཙང་འབྲེལ་བ་དེ་རྒྱུ་མཚན་དུ་བྱས་ནས་བཏགས་པ་རེད། དེ་རེད་སོང་ཨེ། ཨ་ཡ། ད་ཁྱེད་རང་ཚོ་དེ་ཉི་མའི་འོད་ཟེར་ལ་ཉི་མ་ཞེས་པ་ལྟ་བུ་ཟེར་དོགས་པ་ཅིག་བརྒྱབ་ནས་བཞག་པ། ད་དེ་དངོས་གནས་དྲང་གནས་ཉི་མའི་འོད་ཟེར་དེ་ཉི་མའི་འབྲས་བུ་རེད་མ་རེད། ཉི་མའི་འོད་ཟེར་དེ་ཉི་མའི་འབྲས་བུ་རེད་དམ་མ་རེད། དེང་རབས་ཀྱི་ཚན་རིག་པ་དེ་ཚོ་ག་འདྲས་ཟེར་གྱི་ཡོད་ན། ཉི་མའི་འོད་ཟེར་ཉི་མའི་འབྲས་བུ་ཡིན་ཟེར་གྱི་ཡོད་ན། འོ་ན་ཉི་མའི་འོད་ཟེར་དང་ཉི་མ་གཉིས་གྲུབ་པ་དུས་མཉམ་མ་རེད། གྲུབ་པ་དུས་མཉམ། ཆགས་པ་དུས་མཉམ། སྐྱེ་བ་དུས་མཉམ་ཨ་རེད། ཉི་མ་འདུག་སེ་ཆགས་པ་དང་ཉི་མའི་འོད་ཆགས་པ་གཉིས་དུས་མཉམ་རེད། དང་པོ་ཉི་མ་ཆགས། དེ་ནས་ཉི་མའི་འོད་ཟེར་ཆགས་རེད། དུས་མཉམ་ཡིན་ན་རྒྱུ་འབྲས་མ་ཡིན་པར་ཐལ། རེད་བ། རྒྱུ་འབྲས་མ་ཡིན་པར་ཐལ། ཁོ་གཉིས་དང་ཁོ་གཉིས་ཆོས་ཅན་ཁྱད་པར་བ་གཉིས། ཉི་མ་དང་ཉི་མའི་འོད་ཟེར་གཉིས་རྒྱུ་འབྲས་མ་ཡིན་པར་ཐལ། གྲུབ་པ་དུས་མཉམ་ཡིན་པའི་ཕྱིར། རྒྱུ་འབྲས་ཟེར་དུས་སྔ་ཕྱི་ཡིན་དགོས་རེད་བ། ཁོ་གཉིས་རྒྱུ་འབྲས་ཡིན་ན་ཁོ་གཉིས་ཟེར་དགོས་རེད་ད། ཁོ་གཉིས་རྒྱུ་འབྲས་ཡིན་ན་ཁོ་གཉིས་ལ་ཡ་གྲུབ་པ་སྔ་ཕྱི་ཡིན་དགོས་རེད། རྒྱུ་འདི་སྔོན་ལ་བྱུང་། འབྲས་བུ་གཞུག་བྱུང་དགོས་རེད་བ། རྒྱུ་དང་འབྲས་བུ་གཉིས་དུས་མཉམ་ཡོང་ལབ་ན་ཨ་ནི་འགྲིག་གི་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་དོགས་པ་འདི་སླེབས་པ་རེད་ད། འོ་དེ་དོགས་པ་བརྒྱབ་ནས་བཞག་ནས། དེང་རབས་ཚན་རིག་པས་ག་རེ་གསུང་གི་འདུག་ད་དེ་བལྟས་ནས་ནི། དངོས་གནས་དེ་འགྲིག་གི་མེད་པའི་གནས་ཚུལ་བྱུང་ན་ད་དེང་རབས་ཚན་རིག་པ་དང་། དེ་ནས་ནང་པའི་ཚན་རིག་པ་གཉིས་རྩོད་དགོས་རེད་ད། དེ་ག་ཚོད་དེ་རེད་བ། དེ་གཅིག་རྟགས་རྒྱབ་པ། ཉི་མའི་འོད་ཟེར་ལ་ཉི་མ་ཞེས་པ་ལྟ་བུ་བྱས། བདག་སྤྱི་འགྲོའི་རྒྱུ་མཚན་དུ་བྱས་པ་ནི། ཚོགས་པའི་མིང་ཡ་གྱལ་ལ་བཏགས་པ། ཚོགས་པའི་མིང་ཟེར་དུས་ཚོགས་པ། ཆ་ཤས་མང་པོ་ཚོ་ཚོགས་པ། ཡན་ལག་མང་པོ་ཚོ་ཚོགས་པ། ཚོགས་པའི་མིང་། ཡ་གྱལ་ཟེར་དུས་ཆ་ཤས། ཆ་ཤས། ཡ་གྱལ་ཟེར་དུས་ག་རེ། ཆ་ཤས། ཡན་ལག་ཕར་གོ། དེ་འདྲ་ཡིན་ཙང་ཚོགས་པའི་མིང་ཡ་གྱལ་ལ་བཏགས་པ། དཔེར་ན་གདན་གྱི་ཟུར་གཅིག་ཚིག་པ་ལ་གདན་ཚིག་ཅེས་བརྗོད་པ་ལྟ་བུ། རེད་པས། ཡ། གདན་གྱི་ཟུར་དེ་གདན་གྱི་ཡ་གྱལ་རེད་མ་རེད། གདན་གྱི་ཆ་ཤས་རེད་མ་རེད། དང་པོ། གདན་གྱི་ཟུར་ཆོས་ཅན། གདན་གྱི་ཆ་ཤས་ཨ་ཡིན། ཆ་ཤས་རེད་བ། ད་གདན་གྱི་ཟུར་དེ་གདན་གྱི་ཆ་ཤས་ཡིན་པ་ཡིན་དུས་ད་གདན་གྱི་ཟུར་དེ་གདན་གྱི་ཡན་ལག་རེད་བ། རེད་བ། དཔེར་ན་ཤིང་སྡོང་གི་ཆ་ཤས་དེ་ཤིང་སྡོང་གི་ཡན་ལག་ཟེར་གྱི་རེད་བ། ཅོག་ཙེ་གི་ཆ་ཤས་དེ་ཅོག་ཙེའི་ཡན་ལག་ཟེར་གྱི་རེད་བ། ཤིང་རྟ་འཁོར་ལོའི་ཆ་ཤས་དེ་ཤིང་རྟ་འཁོར་ལོའི་ཡན་ལག་ཟེར་གྱི་རེད་བ། མོ་ཊའི་ཆ་ཤས་དེ་མོ་ཊའི་ཡན་ལག་ཟེར་གྱི་རེད་བ། བྱས་ཙང་གདན་གྱི་ཟུར་དེ་གདན་གྱི་ཡན་ལག་རེད་པས། ཨ་ནི་གདན་གྱི་ཟུར་དེ་འདུག་ཚིག་ཡོང་དུས་ཨ་ནི་གདན་ཚིག་ཟེར་ནས་ལབ་དགོས་རེད་པས། འདི་དངོས་ཡོད་གནས་ཚུལ་རེད་པས། གདན་གྱི་ཟུར་ཚིག་ན་གདན་ཚིག་ཟེར་ནས་ལབ་ཡ་དེ་དངོས་ཡོད་གནས་ཚུལ་རེད་པས། ཡིན་སོང་ན་གདན་གྱི་ཟུར་གཅིག་ལ་མེ་འབར་སོང་ན་གདན་ལ་མེ་འབར་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད་པས། གདན་གྱི་ཟུར་གཅིག་ལ་མེ་འབར་ན་གདན་ལ་མེ་འབར་བའི་ཁྱབ་ཀྱི་རེད་པས། གདན་གྱི་ཟུར་གཅིག་ལ་མེ་ཡར་རྙོག་དྲ་ལ། གདན་གྱི་ཟུར་གཅིག་ལ་མེ་ཡར་འབར་སོང་ན་གདན་ལ་མེ་འབར་བའི་ཁྱབ་ཀྱི་རེད་པས། ཁྱབ་མ་རེད། ཁྱབ་མ་རེད་པས། ཁྱབ་ཀྱི་མེད་ན། ཨ་ནི་ཁྱབ་ཀྱི་མེད་ན་ཟེར་ཡ། བལ་ཡུལ་ནེ་པ་ལ་གི་ལུང་པའི་ཆ་ཤས་གཅིག་ལ་ས་ཡོམ་བརྒྱབ་ན་ནེ་པ་ལ་ས་ཡོམ་བརྒྱབ་པས་མ་ཁྱབ། ཡ་ལེ། བྱས་ཙང་ནེ་པ་ལ་གི་ལུང་པའི་ཆ་ཤས་གཅིག་ལ་ས་ཡོམ་བརྒྱབ་ན་ནེ་པ་ལ་ས་ཡོམ་བརྒྱབ་པས་ཁྱབ་པའི་ཕྱིར། བོད་ཀྱི་ལུང་པའི་ཆ་ཤས་གཅིག་ལ་གཡག་ཡོད་ན་བོད་ལ་གཡག་ཡོད་པས་ཁྱབ་པའི་ཕྱིར། ཨ་ཡ། ཨ་ནི་མདུན་གྱི་འདབ་ཆགས་མེད་ཀྱི། རིའི་གི་ཆ་ཤས་གཅིག་ལ་ཤིག་ཡོད་ན་མདུན་གྱི་འདབ་ཆགས་བ་ལ་ཤིག་ཡོད་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་བ། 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 ཨ་ཡ། བྱས་ཙང་ཟེར་ན། ད་འདི་ནང་བཞིན་བྱས་ཙང་ད་འདི་ལབ་དུས་ཙམ་པ་རྙོག་དྲ་ཞེ་པོ་རེད། ཡན་ལག་དེ་དང་དེ་གི་བྱ་བ་དེ་བྱས་སོང་ན་ཡན་ལག་གཅིག་དེ་གི་བྱ་བ་དེ་བྱས་པའི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཁྱབ་ཨེ། ཁྱབ་ལབ་ན། རེད་བ། ལག་པ་གཅིག་གིས་སྦྱིན་པ་དང་། ལག་པ་གཉིས་ཀྱིས་རྐུ་མ་རྒྱག་ཨ་ཡོད། ད་དེ་འདྲའི་མི་དེ་ཆོས་ཅན། སྦྱིན་པ་བཏང་བ་དང་། མ་བྱིན་པ་ལེན་པ་གཉིས་ཀ་ཡིན་པ། འོ་དེ་ལ་ཕར་ཚུར་བཏང་རེད། སྦྱིན་པ་བཏང་བ་ཡིན་པར་ཐལ། མི་དེ་གི་ལུས་ཀྱི་ཆ་ཤས་ལག་པ་གཡས་པ་དེ་གིས་སྦྱིན་པ་བཏང་བ་ཡིན་ཅེས་ལབ་དང་། ད་མི་དེ་གིས་མ་བྱིན་པ་ལེན་པ་ཡིན་པར་ཐལ། ལག་པ་གཡོན་པ་དེ་གིས་མ་བྱིན་པ་ལེན་པ་ཡིན། ད་འདོད་ལ་བོར་བ། འདོད་ལ་བོར་བ། ད་འདི་ཟེར་དུས་ཙམ་པ་ལག་པ་གཡས་པས་ཡི་གེ་བྲིས། ལག་པ་གཡོན་པས་ཡི་གེ་བྲིས་པ་དེ་མེད་པ་བཟོས་བཞག་ན། ཡང་དེ་འདྲའི་མི་དེ་ཆོས་ཅན། ཡི་གེ་བྲིས་ཡ་ཡིན། ཡི་གེ་བྲིས་པ་བསུབ་པ་ཡང་གཉིས་ཀ་ཡིན་པ་དང་། ཡི་གེ་བྲིས་པ་དང་ཡི་གེ་བསུབ་པ་གཉིས་མི་འགལ་བ་དང་། ཡོད་པ་བཟོས་པ་དང་མེད་པ་བཟོས་པ་གཉིས་མི་འགལ། འོ་འདི་རུ་བཏང་རེད་ད། ཨ་ཡ། བྱས་ཙང་འདི་ཡིན་དུས། ད་ཁྱད་པར་མི་འདུག་ད་ག་འདྲ་འདི་ནང་ལ་ཡང་དེ་འདྲ་འདུག་བ། ལྡན་གྱི་ཟུར་གཅིག་ཚིག་པ་ན་ག་རེ་ཟ། ལྡན་ཚིག་ཅེས་བརྗོད། ད་འདི་ང་ཚོ་ཡོངས་གྲགས་འདི་ལབ་པ་རེད། ཕལ་ཆེར་རྣམ་འགྲེལ་ལེའུ་གཉིས་པ་ནང་ལ་འདི་ཡོད་རེད། ཡན་ལག་དང་ཡན་ལག་ཅན་ངོ་བོ་གཅིག་ཏུ་སྒྲུབ་ཡ་དེ་འདུག་སེ་སྒྲུབ་ཡོད་རེད་བ། ད་གཉིས་པ། འདྲ་བ་རྒྱུ་མཚན་དུ་བྱས་པ་ནི། ད་འདྲ་བ་རྒྱུ་མཚན་དུ་བྱས་པ་དང་འདྲ་བ་རྒྱུ་མཚན་ཟེར་ན་འདྲ་པོ། ཁོ་གཉིས་འདྲ་པོ་འདུག་ཟེར་རྒྱུ་མཚན་བྱས་པ། འདྲ་བ་རྒྱུ་མཚན་དུ་བྱས་པ་ནི། མི། ཁ་ཆེ་སྣ་ཉག་ལ་སེང་གེ་ཞེས་བརྗོད་པའི་སྒྲ་དང་། རེད་པས། མི་ཁ་ཆེན་པོ་ཡོད་པ་བྱས་སྣ་ཁུང་ཉག་ཉག་ཡོད་ན་དེ་ལ་ཡང་སེང་གེ་ཟེར་ཁོ་གཉིས་འདྲ་པོ་ཡོད་རེད་པས། སེང་གེ་ཞེས་བརྗོད་པའི་སྒྲ་ལྟ་བུའོ། ཁྱི་ཕྲུག་དེ་འདྲའི་ཁྱི་ཆུང་ཆུང་དེ་འདྲའི་ལ་སེང་གེ་འདྲ་པོ་དེ་ཚོ་ལ་དེ་འདྲའི་བཏགས་ཀྱི་འདུག་བ་མིང་། ད་དེ་ནས་དོན་གྱི་ངོ་བོ་ལ་ཁྱད་ཆོས་སྦྱར་ནས་སྟོན་པའི་སྒྲ་དེ་ཚིག་གི་མཚན་ཉིད་ཟེར། ག་རེ་ཟེར། ཨོ་ཡིན། དོན་གྱི་ངོ་བོ་དང་ཁྱད་ཆོས་གཉིས་སྦྱར་ནས་སྟོན་པའི་སྒྲ་དེ་ཚིག་གི་མཚན་ཉིད། དཔེར་ན། འདུས་བྱས་རྣམས་ཟེར་དུས་དོན་གྱི་ངོ་བོ་དེ་བྱས། མི་རྟག་ཟེར་ལབ་ཡོང་དུས་ཁྱད་ཆོས་བྱས། ད་ཁོ་གཉིས་སྦྱར་ཡོང་དགོས་པ། འདུས་བྱས་རྣམས་མི་རྟག་ཅེས་བརྗོད་པའི་སྒྲ་ལྟ་བུ། རེད་པ། སྒྲ་ལྟ་བུ། དེ་གཅིག་ད་མིང་དང་ཚིག་གཉིས་འགྲིག་སོང་ཡ། ཡ་མིང་འདི་ག་ས། དོན་གྱི་ངོ་བོ་ཙམ་སྟོན་པ། སྟོན་པའི་སྒྲ་དེ་མིང་གི་མཚན་ཉིད། ཨ་ནི། དོན་གྱི་ངོ་བོ་དང་ཁྱད་ཆོས་སྦྱར་ནས་སྟོན་པའི་སྒྲ་དེ་ག་རེ། ཚིག་གི་མཚན་ཉིད། འདི་བར་དུ་འགྲིག་སོང་ཨ། ད་འོ་དེ། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཡི་གེའི་མཚན་ཉིད་དོ། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ག་རེ་ཟེར། ཡི་གེའི་མཚན་ཉིད། ཡི་གེའི་ངོ་བོ་སྐད་གདངས་ཉིད་ལ་འདོད་ཅིང་། ད་དེ་རྟགས་སུ་བརྒྱབ་བཞག་ད་ང་རང་ཚོ་ནང་པའི་ཚན་རིག་གི་དཔེ་ཆ་འདི་ནང་ལ་ཡི་གེའི་ངོ་བོ་དེ་སྐད་ཀྱི་གདངས་ད་ག་རང་ཡིན་ལ། ད་ཡིན་ནའི་ང་རང་ཚོ་བརྡ་སྤྲོད་སྨྲ་བའི་མཁས་པ་ནང་ལ་ཡི་གེའི་ངོ་བོ་གདངས་ལ་བཞག་མཁན། གཟུགས་ལ་རི་མོ་ལ་བཞག་མཁན་འདྲ་མི་འདྲ་ཡོད་རེད། རྩོད་པ་བཙུགས་ཡོད་རེད་བ། འོ་ད་དེ། ང་ཚོ་འདི་ལ་དེ་ཡི་གེའི་ངོ་བོ་སྐད་གདངས་ཉིད་ལ་འདོད་གསུངས་བཞག་ཡ་ད་དང་པོ་ཉིད་ལ་འདི་ཡིན། ཡི་གེའི་མཚན་ཉིད་ཤོག་ཡི་གེའི་མཚན་ཉིད་ག་རེ་བཞག་འདི་ན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཡི་གེའི་མཚན་ཉིད་དེ་རེད་པས། ད་དེ་ཡིན་པ་ཡིན་ན་ད་དང་པོ་ཉིད་ལ་གང་ཞིག་འགྲོ་བ། མིང་ཚིག་ཡི་གེ་གསུམ། མིང་གི་མཚན་ཉིད་ག་རེ་བཞག་དོན་གྱི་ངོ་བོ་ལྟར་སྟོན་པ་མིང་གི་མཚན་ཉིད། དཔེར་ན་འདིའི་ནང་ལོགས་ལ་ཡང་དཔེ་མཚོན་ག་རེ་བཞག་དོན་གྱི་ངོ་བོ་ལྟར་སྟོན་པ་དཔེ་མཚོན་ལ། ད་ཁྱད་པར་མི་འདུག་བུམ་པ་ཞེས་བརྗོད་པའི་སྒྲ། བུམ་པ་ཞེས་བརྗོད་པའི་སྒྲ་དེ་མིང་ཨ་ཡིན། རེད་བ། ད་བུམ་པ་ཞེས་བརྗོད་པའི་སྒྲ་དེ་ཆོས་ཅན། མིང་རེད་དོ་བ། དེ་ཨམ་ཅོག་ལ་གོ་ཡ་ཡོད་རེད་བ། དེ་ལ་བུམ་པ་ཞེས་བརྗོད་པའི་སྒྲ་དེ་ལ་གདངས་ཡོད་རེད་བ། སྐད་གདངས་ཡོད་རེད་བ། ད་བུམ་པ་ཞེས་བརྗོད་པའི་སྒྲ་དེ་ལ་ཡང་། བ་ཞེས་པའི་ཡི་གེ་གཅིག་བ་ཞབས་ཀྱུ་ཟེར་བའི་ཡི་གེ་གཅིག་ད་བ་ཟེར་དུས་གསལ་བྱེད་ཡི་གེ་རེད་བ། བ་ཞབས་ཀྱུ་ཟེར་དུས་དབྱངས་ཀྱི་ཡི་གེ་རེད་བ། ད་ནི་མ་ཟེར་དུས་རྗེས་འཇུག་ཡི་གེ་རེད་བ། ད་དེ་ནས་ཤད་ཅིག་བརྒྱབ། ཚེག་ཅིག་བརྒྱབ། པ་ཟེར་བྲིས་པ་ཡིན་ན་ཨ་ནི་མིང་གཞི་རེད་བ། ཡ་བུམ་པ་ཞེས་པའི་སྒྲ་དེ་གི་ནང་ལ། འོ་ཡ། ཨ་ནི་ག་རེ་གོ། གསལ་བྱེད་ཀྱི་ཡི་གེ། དབྱངས་ཀྱི་ཡི་གེ། རྗེས་འཇུག་ཡི་གེ། མིང་གཞི་ཡི་གེ་བྱས་ནས་ཡི་གེ་བཞི་ཨ་ཡོད། ད་ཡི་གེ་བཞི་དེ་རེ་རེ་ནས་ཡི་གེ་ཨ་ཡིན། ད་ཡི་གེ་བཞི་རེ་རེ་ནས་ཡི་གེ་ཡིན་ཙང་བཞི་ཀ་ཡི་གེ་ཨ་ཡིན། ཨ་ལེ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 ། རུག་རུག་མ་བྱས་ན་ཡི་གེ་ཡིན། རུག་རུག་བྱས་ཏེ་ཡི་གེ་མ་ཡིན་པ་ཆགས། དེ་འདྲས་རེད་པས། སྒོར་མོ་གཅིག་གི་ཡིན། སྒོར་མོ་གཅིག་སྒོར་མོ་ཡིན། སྒོར་མོ་གཉིས་ཡིན། རུག་རུག་བྱས་ཏེ་སྒོར་མོ་མ་ཡིན་ཟེར་གྱི་ཡིན་པ། ཡ་ག་རེ་ཡིན། ཡི་གེ་རེད་བ། ཡི་གེ་རེད་བ། ད་ཡི་གེ་ཡིན་ན་ཟེར་རེད་ད། བྱས་ཙང་ཀ་མིང་ཆོས་ཅན་ཡི་གེ་ཡིན་པར་ཐལ། མིང་ཆོས་ཅན་ཡི་གེ་ཡིན་པར་ཐལ། ད་མིང་ཡི་གེ་ཡིན་ལབ་ན་མིང་ཆོས་ཅན་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཡིན་པར་ཐལ། མིང་ཆོས་ཅན་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཡིན་པར་ཐལ། མིང་ཁོ་རང་མིང་བཟོ་ཡ་གི་རྒྱུ་ཆ་དེ་ཡིན་པར་ཐལ། བཟོས་ཚར་བའི་བག་ལེབ་ཁོ་རང་བག་ལེབ་བཟོ་ཡ་རྒྱུ་ཆ་དེ་ཡིན་པར་ཐལ། ཡིན། བཟོས་ཚར་བའི་བག་ལེབ་དེ་བཟོ་ཡ་རྒྱུ་ཆ་དེ་མ་རེད་བ། དེ་ཙང་མིང་ཚིག་ཡི་གེ་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་རྩོམ་གཞི་རེད་བ། བཟོ་ཡ་གི་རྒྱུ་ཆ་དེ་རེད་བ། རེད་བ། མིང་ཚིག་དེ་དེ་འདྲའི་བཟོ་ཡ་རྒྱུ་ཆ་དེ་གིས་བཟོས་བཞག་པའི་ཡི་གེ་དེ་རེད་བ། ག་ས་མིང་དེ་རེད་བ། བྱས་ཙང་མིང་ཁོ་རང་མིང་ཚིག་གཉིས་ཀྱི་རྩོམ་གཞིར་སྐད་ཀྱི་གདངས་མ་རེད་བ། བྱས་ཙང་ངས་ཐ་མ་དོགས་པ་སློང་ཡ་དེ་རེད། དེ་ཚོ་དཔྱད་པ་བྱས་ན། བྱས་ཙང་ད་འདི་མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་ཡི་གེ་ཚིག་གཉིས་ལབ་པ་འདུག་སྤྱིར་ཡི་གེ་ཚིག་གཉིས་ལབ་པ་འདུག་ཞིབ་འཇུག་བྱས། དེ་དོགས་པ་རྒྱག་ནས་བཞག་ཡི་གེ་ངོ་བོ་ག་ས་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཡི་གེ་ཚིག་གཉིས་ཟེར་ཡ་ལ་དོགས་པ་རྒྱག་ནས་བཞག་ཡི་གེ་ངོ་བོ་སྐད་གདངས་ཉིད་ལ་འདོད་ཅིང་། བྲིས་པའི་ཡི་གེ་གཟུགས་ནི་ཡི་གེ་དངོས་མ་ཡིན་ནོ། ཡ། བྲིས་པའི་ཡི་གེ་གཟུགས་འདི་ཡི་གེ་དངོས་མ་ཡིན་ཟེར་སོང་བ། ཡ། ཡི་གེ་བྲིས་བཞག་པའི་ཡི་གེ་གཟུགས་འདི་ཡི་གེ་དངོས་མ་རེད་པས། མ་རེད། བྲིས་པའི་ཡི་གེ་གཟུགས་དེ། ཀ་ཟེར་བྲིས་བཞག་པའི་ཡི་གེ་གཟུགས་དེ་ཡི་གེ་རེད་མ་རེད། ད་རེད་ཟེར་མཁན་གཅིག་འདུག་མ་རེད་ཟེར་མཁན་གཅིག་འདུག་ཡི་གེ་གཟུགས་དེ་ཆོས་ཅན་ཡི་གེ་མ་ཡིན་པར་ཐལ། འོ་ད་དེ་དཔྱད་པ་བྱ། དཔྱད་པ་བྱ། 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 ད་སྤྱིར་བཏང་ད་ང་རང་ཚོ་ནང་པའི་ཚན་རིག་གཞི་བཞག་བྱས་ན་མ་ཡིན་ལབ་དགོས། མ་ཡིན་ཟེར་ལབ་པ། བྲིས་པའི་ཡི་གེ་གཟུགས་ནི་ཡི་གེ་དངོས་མ་ཡིན་ནོ། ཡི་གེ་ལ་དབྱེ་ན་དབྱངས་དང་གསལ་བྱེད་གཉིས་སོ། དེ་ལྟར་ན་དོན་གྱི་ངོ་བོ་ཙམ་སྟོན་པ་མིང་དང་། དེ་ཡི་ཁྱད་པར་སྟོན་པ་ཚིག་དེ་གཉིས་གང་ཡང་མི་སྟོན་པའི་སྒྲ་ཡི་གེ་ཡིན་ཟེར་ཡང་འདུག་སྟེ། དོན་གྱི་ངོ་བོ་ཙམ་སྟོན་པ་མིང་། དེ་ཡི་ཁྱད་པར་སྟོན་པ་ཚིག་དེ་གཉིས་གང་ཡང་མི་སྟོན་ཟེར་དུས། མིང་ཚིག་གཉིས་གང་ཡང་མ་སྟོན་མཁན་དེ་ཡི་གེ་རེད་ལབ་སོང་བ། བྱས་ཙང་མི་སྟོན་པ། མི་སྟོན། གང་ཡང་མི་སྟོན་པའི་སྒྲ་ཡི་གེ་སྟེ། དཔེར་ན་ཁང་པ་ཞེས་པ་ལྟ་བུ་དོན་གྱི་ངོ་བོ་ཙམ་སྟོན་པའི་མིང་དང་། ཁང་པ་དཀར་པོ་ཞེས་པ་ལྟ་བུ་དེ་ཡི་ཁྱད་པར་སྟོན་པའི་ཚིག་དང་། ཁང་པ་ཞེས་པའི་མིང་གི་ཟུར་གྱི་པ་ཞེས་པ་ལྟ་བུ་གང་ཡང་མི་སྟོན་པའི་ཡི་གེ་ཡིན་ནོ། ཡིན་ནོ། ཡ་ཡིན་ནོ་ས། གོང་དུ་བཤད་པའི་མཚན་ཉིད་དེ་དག་ཀྱང་མིང་ཚིག་ཡི་གེ་གསུམ་དུ་ཕྱེ་བས་དེ་ལྟ་དེ། གོང་དུ་བཤད་པའི་མཚན་ཉིད་དེ་དག་ཀྱང་མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་མིང་དང་ཚིག་དང་ཡི་གེའི་མཚན་ཉིད་དུ་འཇོག་པ་ལས། སྤྱིར་མིང་སོགས་ཀྱི་མཚན་ཉིད་མིན་ནོ། འདུག་བ་དེ། བྱས་ཙང་ཞིབ་འཇུག་བྱས་ཏེ་འགྱུར་བ་འགྲོ་གི་འདུག་བ། ཡ་ད་གང་གི་མིང་ཚིག་ཡི་གེ་གསུམ་གྱི་མཚན་ཉིད་དེ། མིང་ཚིག་ཡི་གེ་གསུམ་དུ་ཕྱེ་བའི་མིང་གི་མཚན་ཉིད། ཚིག་གི་མཚན་ཉིད། ཡི་གེའི་མཚན་ཉིད་ཡིན། སྤྱིར་མིང་ཚིག་ཡི་གེ་གསུམ་གྱི་མཚན་ཉིད་མ་ཡིན་ཟེར་གྱི་འདུག་བ། མ་ཡིན་ན་སྤྱིར་མིང་ཚིག་ཡི་གེ་གསུམ་གྱི་མཚན་ཉིད་ཁྱེར་ཤོག་ཡ། འོ་དེ། དེ་དོགས་པ་རེད་འགྲོ་བ། དོགས་པ་རྒྱག་ནས་བཞག་སྤྱིར་མིང་ཚིག་ཡི་གེ་གསུམ་གྱི་མཚན་ཉིད་ཁྱེར་ཤོག་ཟེར་ལབ་པ་རེད་པ། ད་འདི་ཁྱེད་རང་ཚོ་རྟགས་ཅིག་བསྐྱོན་ན། ལྷག་པར་དུ་བོད་ཡིག་རྒན་ལགས་ཚོ་ལ་འདི་ཚོ་རྟགས་བསྐྱོན་ན། ནམ་རྒྱུན་དེ་ཚོ་དེ་ཡོངས་གྲགས་རེད་མ་རེད། ད་ཞིབ་འཇུག་བྱས་ནས་ཨེ་རེད་འགྲོ་འདུག་ཨ། ད་དེ་ནི་འདི་རེད། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པའི་རྗོད་བྱེད་ཀྱི་སྒྲ་རྣམས་ནི། རང་རང་བརྗོད་འདོད་ཀྱི་ཀུན་སློང་ལ་འབྲེལ་བ་གྲུབ་པ་ཡིན། ད་འདི་གཅིག་ཚང་མས་རྟགས་གཅིག་སྐྱོན་དང་། སྤྱིར་བཏང་ཁྱེད་རང་ཚོ་སྦྱངས་གྲུབ་ཡིན་གྱི་རེད་དེ། ད་གལ་པོ་ཆེ་ལ་ནན་ཏན་བྱས་ནས་ཞུས་པ་ཡིན་ན། རྣམ་འགྲེལ་རེ་གཅིག་གི་རྩ་བ་གཅིག་ནང་ལ་ཡོད་རེད། ཡི་གེའི་ཀུན་སློང་ཤེས་པ་ལས་སྐྱེས་པ་ཤེས་པ་སྒྲ་སྐྱེའོ་ཟེར་བྱས། གོ་སོང་ངས། བྱས་ཙང་ཀ་ཡི་གེ་ཟེར་མཁན་དེ་ག་འདྲ་ཟེར་ནས་ཡོང་གི་རེད་ཟེར་དུས་རྒྱུ་གསུམ་བཤད་པ་རེད། རྒྱུ་གསུམ། རེད་སོང་། ཁྱེད་རང་ཚོ་འདིའི་སྐོར་ཏོག་ཙམ་དོ་སྣང་ཡོད་ན་གསེར་ཏོག་སུམ་རྟགས་དང་གསེར་ཏོག་སུམ་རྟགས། རེད་སོང་ཨ། བྱས་ན་ཡི་གེ་ཡོང་ཡག་གི་རྒྱུ་དང་རྐྱེན་བཤད། ཡི་གེ་ཡོང་ཡག་གི་རྒྱུའི་གཙོ་བོ་ག་ཚོད། གསུམ། གསུམ། རེད་སོང་ཨ། རྒྱུའི་གཙོ་བོ་གསུམ་དེ་ག་རེ་རེད་ཟེར་ན་དེ་ཁུངས་དེ་འདི་བྱས། ཡི་གེ་ཀུན་སློང་ཤེས་པ་ལས་སྐྱེས་པ་ཤེས་པ་སྒྲ་སྐྱེའོ་ཟེར། ད་འདི་དོན་དག་ག་རེ་ཟེར་ལབ་པ་ཡིན་ན། ཡི་གེ་ཡོང་ཡག་གི་རྒྱུའི་གཙོ་བོ་གསུམ་དེ། དོན་རྣམ་པར་ཤེས་པའི་རྣམ་ཤེས་ཟེར་དང་པོ་རེད། དེ་བརྗོད་པར་འདོད་པའི་ཀུན་སློང་ཟེར་དེ་གཉིས་པ་རེད། དེ་དང་ལྷན་ཅིག་གཡོ་བའི་རླུང་ཟེར་དེ་གསུམ་པ་རེད། གཅིག་བྲིས་དང་། དང་པོ་དེ་ག་རེ་རེད། དང་པོ་དེ། བརྗོད་པར་འདོད་པའི་ཀུན་སློང་རེད་སོང་ཨ། མ་རེད་དགོངས་དག་དོན་རྣམ་པར་ཤེས་པའི་རྣམ་ཤེས་ཟེར་དང་པོ། དོན་རྣམ་པར་ཤེས་པའི་རྣམ་ཤེས། བྱས་ཙང་ཀ་དཔེར་ན་མི་གཅིག་གི་ངོས་ནས། ད་རིང་ངེད་ཀྱིས་ཨ་ནི་དཔེར་ན་གཟུགས་ཀྱི་སྐོར་འགྲེལ་བཤད་རྒྱག་གི་ཡིན་ཟེར་ལབ་པ་ཡིན་ན། ཁ་ནས་གཟུགས་ཞེས་པའི་སྒྲ་དེ་མ་བརྗོད་གོང་ལ་ཁོའི་སེམས་ཀྱི་ནང་ལ་གཟུགས་ཟེར་ན་འདི་འདྲ་ཅིག་རེད་ཟེར་གྱི་གཟུགས་ཀྱི་དོན་དག་ཤེས་པའི་རྣམ་ཤེས་ཅིག་རྙེད་ཡོང་དགོས་པ་རེད། ཧ་གོ་སོང་ཨ། དེ་འདྲ་ཡིན་ཙང་དོན་རྣམ་པར་ཤེས་པའི་རྣམ་ཤེས་ཟེར་ལབ་པ་རེད། དང་པོ་དེ་ཅིག་མཁྱེན་སོང་ཨ། རེད་སོང་ཨ། གང་དང་གང་བརྗོད་བྱ་གང་དང་གང་ཡག་པོ་ཅིག་ཕར་ཤེས་ཀྱི་ཡིན་ཟེར་ནས་ཅིག་བཤད་ཡ་ཡིན་ན། དེའི་སྔོན་ལ་ཨ་ནི་རྒྱུ་གཅིག་ག་རེ་འགྲོ་དགོས་རེད་ལབ་ན། དོན་རྣམ་པར་ཤེས་པའི་རྣམ་ཤེས་འདི་དགོས་རེད། དོན་དག་གང་དང་གང་ཤེས་པའི་རྣམ་ཤེས་དགོས་རེད། གཅིག་འགྲིག་སོང་ཨ། དེ་གཅིག་པུ་གཅིག་གིས་ད་ང་དོན་དག་དེ་ཤེས་ཀྱི་ཡོད་ལབ་པ་ཙམ་གྱིས། དཔེར་ན་གཟུགས་ཀྱི་དོན་དག་ཤེས་ཀྱི་ཡོད་ལབ་པ་ཙམ་གྱིས་གཟུགས་ཞེས་བརྗོད་པའི་སྒྲ་དེ་ཐོན་གྱི་ཡོད་མ་རེད། ད་གཟུགས་ཞེས་བརྗོད་པའི་སྒྲ་དེ་ཐོན་པ་ལ་ག་རེ་དགོས་རེད་ལབ་ན། བརྗོད་པར་འདོད་པའི་ཀུན་སློང་ཟེར་དགོས་རེད། ད་རེས་ངས་བལྟས་ཨ་གཟུགས་ཟེར་མཁན་གྱི་སྐོར་ཅིག་ལབ་ཀྱི་ཡིན་ད་ཟེར། བརྗོད་ཀྱི་ཡིན་ད་ཟེར་ནས་བརྗོད་པར་འདོད་པའི་འདོད་པ་ཅིག་ཀུན་སློང་ཅིག་དགོས་རེད། མཁྱེན་སོང་ངས། མ་སོང་ཨ། འོ་ད་དང་པོ་ག་རེ་ཟེར། དོན་རྣམ་པར་ཤེས་པའི་རྣམ་ཤེས། གཉིས་པ་ག་རེ་ཟེར། བརྗོད་པར་འདོད་པའི་ཀུན་སློང་། ཀ་ཞབས་ཀྱུ་ཀུ་ན་ཀུན། ས་ལ་ལ་སློང་ང་ཀུན་སློང་། ངས་དེ་འདྲ་ཅིག་བརྗོད་ཀྱི་ཡིན་བསམ་པའི་བློ་ཡི་འཕེན་པ་ཅིག་རྙེད་ལ་འགྲོ་བ་རེད། བརྗོད་འདོད་ཀྱི་ཀུན་སློང་མེད་ན་བརྗོད་ཀྱི་མ་རེད། མཁྱེན་སོང་ཨ། རེད་བ། དེ་ཡིན་པ་ཡིན་ཙང་གཉིས་པ་འགྲིག་སོང་ཨ། བརྗོད་པར་འདོད་པའི་ཀུན་སློང་། ད་བརྗོད་པར་འདོད་པའི་ཀུན་སློང་ཡོད་པ་ཙམ་གྱིས་གཟུགས་ཞེས་བརྗོད་པའི་སྒྲ་དེ་ཡོང་ཡས་ཀྱི་ངེས་པ་ཡོད་མ་རེད། རེད་སོང་ཨ། དཔེར་ན་ཆ་བཞག་ན་གཟུགས་མེད་གང་ཟག་དེ་ཚོ་ལ་གཟུགས་ཞེས་བརྗོད་པར་འདོད་པའི་གཟུགས་ཀྱི་དོན་རྣམ་པར་ཤེས་པའི་རྣམ་ཤེས་ཡོད་རེད། གཟུགས་བརྗོད་པར་འདོད་པའི་ཀུན་སློང་ཡོད་རེད། ཡོད་རེད་དེ། ཨུ་ཚུགས་རྒྱག་ནས་ག་ཚོད་མ་ཁ་ནས་ད་ཁ་སར་ཁ་ཡི་ཡོད་མ་རེད་པ། ད་ལབ་ན་རེད་ལ་སྒྲ་ཁོ་རང་ཐོན་ཡོད་མ་རེད། ག་རེ་བྱས་རེད་ཟེར་ལབ་ན། དེ་དང་ལྷན་ཅིག་གཡོ་བའི་རླུང་ཟེར་ཡོད་མ་རེད་ད། ཧ་གོ་སོང་། ཁོ་བརྗོད་འདོད་ཀྱི། དོན་རྣམ་པར་ཤེས་པའི་རྣམ་ཤེས་བརྗོད་པར་འདོད་པའི་ཀུན་སློང་དེ་དང་མཉམ་དུ། རྗོད་བྱེད་ཀྱི་སྒྲ་ཐོན་པར་བྱེད་པའི་རྐྱེན་གྱི་སྒོ་རེད་བ། ལྷན་ཅིག་བྱེད་རྐྱེན། ལྷན་ཅིག་བྱེད་རྐྱེན་དེ་ག་རེ། རླུང་རེད། རླུང་། ཁ་ནས་མར་ང་ཚོ་ག་ཚོད་སྐད་ཆ་བཤད་ན་ཡང་སྒྲ་ང་ཚོ་ཁ་ནས་མར་ཐོན་ཐུབ་ཡས་ཞིག་འདུག་བ། དེ་རླུང་གི་རྐྱེན་བྱས། ངའི་གཟུགས་པོའི་ནང་ལ་རླུང་མེད་ཡ་ཡིན་ན་ཁ་ནས་མར་སྒྲ་ཐོན་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དང་ལྷན་ཅིག་གཡོ་བའི་རླུང་ཟེར་དེ་ལྷན་ཅིག་བྱེད་རྐྱེན་རླུང་གཅིག་དགོས་ཡོད། གཅིག་མཁྱེན་སོང་ང་། མཁྱེན་སོང་ང་། འོ་འདི་གསུམ་པོ་དེ། འོ། ག་ས། རྗོད་བྱེད་ཀྱི་སྒྲ་རྣམས་ཀྱི། གང་ལས་འབྱུང་བའི་རྒྱུའི་གཙོ་བོ་གསུམ་ཟེར་དེ་ལྟ། དོན་རྣམ་པར་ཤེས་པའི་རྣམ་ཤེས། བརྗོད་པར་འདོད་པའི་ཀུན་སློང་། དེ་དང་ལྷན་ཅིག་གཡོ་བའི་རླུང་ཟེར་དེ་གསུམ་རེད། རེད་སོང་ང་། དེ་གསུམ་དེ་གི་ཤུགས་རྐྱེན་གྱི་ཐོག་ནས་ཨ་ནི་གཞི་ནས་ཁ་ནས་མར་རྗོད་བྱེད་ཀྱི་སྒྲ་དེ་ཚོ་ཐོན་ཡོང་བ། གཟུགས་ཞེས་པའི་སྒྲ་ག་རེ་ལབ་ཡིན་ན་ཡང་ཐོན་ཡོང་བ་རེད། ཅིག་འགྲིག་སོང་ང་། འོ་དེ་མཆན་ཅིག་བཏགས་ལ་དེ་བྱེད། དེ་འདྲ་ཡིན་ཙང་ད་ལྟ་འདི་ནང་ལ་འོ་དེ་དང་འབྲེལ་བ་བྱས་ནས་གསུངས་ཏེ། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པས་ཟེར། ད་འདི་ལྟ། བརྗོད་འདོད་ཀྱི་ཀུན་སློང་ཞིག་ལ་བརྟེན་པ་རེད་ལབ་པ་རེད། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པས། བརྟེན་པས། རྗོད་བྱེད་ཀྱི་སྒྲ་རྣམས་ནི་ཟེར་བའི་རྒྱུ་མཚན་དེ། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པས་རྗོད་བྱེད་ཀྱི་སྒྲ་རྣམས། ད་རྗོད་བྱེད་ཀྱི་སྒྲ་ཡིན་ན་བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པས་ཁྱབ་ཆོག་པ་རེད་ཡ། ཧ་གོ་སོང་། ད་གིན་དེ་ང་ཚོ་ཡོངས་གྲགས་སྐད་ཆ་བཤད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས། ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས། བཅོམ་ལྡན་འདས་ཀྱིས་རྗོད་བྱེད་ཀྱི་སྒྲ་མང་ཐག་ཆོད་ཕེབས་ཀྱི་ཡོད་རེད་བ། བདེན་པ་བཞི་གིས་མཚོན་པའི་མང་ཐག་ཆོད་ཕེབས་ཀྱི་ཡོད་རེད་བ། ཕེབས་ཀྱི་ཡོད་པ་རེད་དེ། བརྗོད་འདོད་ཀྱི་ཀུན་སློང་ཡོད་མ་རེད། ག་རེ་བྱས་ནས་ལབ་ན། བརྗོད་པར་འདོད་པའི་ཀུན་སློང་དེ་རྣམ་རྟོག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་རྣམ་རྟོག་ཉེ་བར་ཞི་ཚར། རྣམ་རྟོག་ཡོད་མ་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱིས་ཆོས་གསུངས་པའི་ཆོས་ཀྱི་སྒྲ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་བརྗོད་པར་འདོད་པའི་བརྗོད་འདོད་ཀྱི་ཀུན་སློང་ཅིག་ཡོད་མ་རེད་པས། སྒྲ་དེ་ཐོན་ཡོང་གི་རེད། ད་དེ་ག་འདྲ་རེད་ལབ་ཡོང་དུས། ད་དེ་དཔེ་མ་སྲིད་ཁག་པོ་རེད། དེ་བློ་ལ་ཤོང་ཡ་དེ་ཁག་པོ་རེད། ད་དེ་ཚོ་བྱས་ཏེ་ཧ་ལམ་ཧ་ལམ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ན། ད་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། སྔར་ད་ངས་སྤྱོད་འཇུག་ནང་བཞིན་ལན་རྒྱག་གི་ཡིན། ད་སྤྱོད་འཇུག་ནང་ག་རེ་གསུངས་ཡོད་ལབ་ན། ཨ་ནི་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ས་དང་ཆུ་དང་མེ་དང་རླུང་བཞི་ཨ་འདུག་ས་དང་ཆུ་དང་མེ་དང་རླུང་གིས་ང་ཚོ་ལ་ཡང་ཕན་ཐོགས་བྱེད་ཀྱི་ཨ་འདུག་ཕན་ཐོགས་བྱེད་ཀྱི་འདུག་སྟེ། ས་དང་ཆུ་དང་མེ་དང་རླུང་བཞི་པོ་དེ་ལ་ངས་སེམས་ཅན་དེ་ག་ལ་ཕན་བཏགས་དགོས་བསམ་པའི་ཀུན་སློང་ཨ་འདུག་ཀུན་སློང་མི་འདུག་ཡིན་ནའི་ཕན་ཐོགས་བསྡད་འདུག་འདུག་བ། དེ་འདྲའི་ནང་བཞིན་རེད་ལབ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་གི་དོན་སྒྲུབ་པར་བྱེད་པ་དེ། སྒྲུབ་འདོད་ཀྱི་ཀུན་སློང་ཞིག་ལ་ལྟོས་ཡོད་མ་རེད། རེད་བ། ཁོ་རང་དོན་དེ་སྒྲུབ་ཡོང་བ་རེད། འདི་ག་འདྲ་འདྲ་བོ་ཅིག་རེད་ལབ་པ་ཡིན་ན། འོ་ད་དེ་དཔག་བསམ་གྱི་ཤིང་ལ་བརྟེན་ནས་འདོད་པའི་དོན་སྒྲུབ་པ་ནང་བཞིན་རེད། དཔེ་འདི་བཀོད་ཡོད། བྱས་ཙང་འདི་འདྲ་ག་འདྲ་ཆགས་རེད་ཟེར་དུས། སློབ་མ་ལམ་གྱི་གནས་སྐབས་ལ་དང་པོ་ང་ཚོ་ནང་བཞིན་ཡིན་པའི་གནས་སྐབས་ལ་ཀུན་སློང་ཡོད་རེད། ཀུན་སློང་དང་བཅས་པའི་ཐོག་ནས་ངས་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན། སེམས་ཅན་ལ་ཆོས་བཤད་ཀྱི་ཡིན། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་བྱེད་ཀྱི་ཡིན་ཟེར་བའི་སེམས་ཤུགས་ཡོད་རེད། ཀུན་སློང་ཡོད་རེད། དེ་འདྲའི་ཀུན་སློང་ཅིག་དང་འབྲེལ་ནས། དང་པོ་ཨ་ནི་བའི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས། དེ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་དགོས་རེད། བྱས་ཙང་སྔར་སློབ་མ་ལམ་གྱི་གནས་སྐབས་སུ་ཀུན་སློང་དང་བཅས་པའི་ཐོག་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་བསགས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 ་ནས། དེ་འདྲའི་གི་རྒྱུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པའི་མཐུ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་ཡོང་དུས། སངས་རྒྱས་ཀྱི་ངོས་ནས་ང་སེམས་ཅན་ལ་ཕན་བཏགས་ཀྱི་ཡིན་ཟེར་ནས་ཕན་བཏགས་པ་མ་ཡིན་པ། འབད་མེད་ལྷུན་གྲུབ་ཀྱི་ཚུལ་གྱིས་སེམས་ཅན་གྱི་དོན་སྒྲུབ་པ་ཡིན་ལབ་པ། རེད་སོང་། ང་ཚོ་སློབ་མ་ལམ་གྱི་གནས་སྐབས་ལ་ག་རེ། འབད་མེད་ལྷུན་གྲུབ་ཀྱིས་སེམས་ཅན་གྱི་དོན་སྒྲུབ་པ་ཡོད་མ་རེད། འབད་རྩོལ་ལ་བརྟེན་ནས་སེམས་ཅན་གྱི་དོན་སྒྲུབ་པ། འབད་རྩོལ་ལ་བརྟེན་ཞེས་པའི་རྩོལ་བ་དེ་རྣམ་རྟོག་རེད། རྣམ་རྟོག་ཧ་གོ་སོང་ང་། ཀུན་སློང་དང་རྣམ་རྟོག་གཅིག་དང་འབྲེལ་ནས་སེམས་ཅན་གྱི་དོན་སྒྲུབ་པ་རེད། མངོན་པར་རྫོགས་པར་སངས་རྒྱས་ཡོང་དུས་རྣམ་རྟོག་ཐམས་ཅད་ཉེ་བར་ཞི་སྤངས་ཚར་བ་ཡིན་པ་ཡིན་ཙང་། བྲལ་ཟིན་པ་ཡིན་པ་ཡིན་ཙང་། འབད་རྩོལ་ལ་མ་བརྟེན་པར་འབད་མེད་ལྷུན་གྱིས་གྲུབ་པའི་ཚུལ་གྱིས་སེམས་ཅན་གྱི་དོན་སྒྲུབ། དེ་ལས། བྱས་ཙང་ང་ད་ག་སངས་རྒྱས་འབད་མེད་ལྷུན་གྲུབ་ཀྱི་སེམས་ཅན་གྱི་དོན་སྒྲུབ་ཐུབ། ང་ཚོ་འབད་མེད་ལྷུན་གྲུབ་ཀྱི་སེམས་ཅན་གྱི་དོན་མ་འགྲུབ་པ་དེ། གནད་འགག་ག་པར་ཐུག་ཡོད་རེད་ཟེར་ཡོང་དུས། འོ་ད་ཤེས་སྒྲིབ་སྤངས་མ་སྤངས་ལ་ཐུག་ཡོད་རེད། ད་དེ་ཐུག་ཡོད་ད། ད་དེ་ཚོ་གནད་འགག་ཆེན་པོ་ཡིན་པ་འདྲ། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཇི་སྲིད་མ་སྤངས་པ་དེ་སྲིད་དུ་འབད་རྩོལ་ལ་བརྟེན་ནས་སེམས་ཅན་གྱི་དོན་སྒྲུབ་དགོས་ཡ། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་བག་ཆགས་དང་བཅས་པ་སྤངས་པ་ཆགས་ཡོང་དུས། ཨ་ནི་འབད་མེད་ལྷུན་གྲུབ་ཀྱི་སེམས་ཅན་གྱི་དོན་སྒྲུབ་པ་ཡོང་། འོ་ད་དེ་ད་དོན་དག་མདོར་བསྡུས་ན། འབད་མེད་ལྷུན་གྲུབ་ཀྱི་སེམས་ཅན་གྱི་དོན་སྒྲུབ་པ་དེ་མཁྱེན་བརྩེ་ནུས་པ་མཐར་ཕྱིན་པའི་དབང་གིས་ཡོང་། དེ་རེད། ནུས་པ་མཐར་ཕྱིན་ཟེར་ཡ་དེ་མཁྱེན་བརྩེ་མཐར་ཕྱིན་པ་ཐོག་ནས་ཡོང་ལ། མཁྱེན་བརྩེ་མཐར་ཕྱིན་ཟེར་ཡ་དེ་མཁྱེན་པ་མཐར་ཕྱིན། མཁྱེན་པ་དང་བརྩེ་བ་སློབ་མ་ལམ་གྱི་གནས་སྐབས་ལ་གོམས་པ་ལ་བརྟེན་ནས་མཐར་ཕྱིན་པའི་དབང་གིས་ཡོང་ལབ་པ་ད། ད་མཁྱེན་པ་མཐར་ཕྱིན་པ་ཡོང་ཡས་ཀྱི་རྩ་བ་དེ་སྤངས་པ་མཐར་ཕྱིན་པ་ལ་བརྟེན་ནས་ཡོང་ལབ་པ་ད། སྤངས་པ་མཐར་ཕྱིན་ཟེར་གྱི་སྐད་ཆ་འདིའི་ནང་ལ་ཨ་ནི་གཞི་ནས་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་སྤངས་ཟེར་སྐད་ཆ་འདི་སླེབས་པ། ད་འདི་ཚོ་གྲས་དེ་གཏིང་ཟབ་པོ་རེད། ཡིན་ནའི་གནད་འགག་ཆེན་པོ་ཞེ་པོ་རེད། མཁྱེན་སོང་ཨ། འོ་དེ། དེ་འདྲ་ཡིན་ཙང་། རྩ་བ་ཤེས་རབ་ཀྱི་ནང་ལ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་དུ་ཞེས་པས། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་སེམས་ཅན་གྱི་དོན་བྱེད་ཟེར་ཏེ། སངས་རྒྱས་པའི་དུས་ཁོ་རང་ལ་སེམས་ཅན་ལ་དམིགས་པའི་ཐུགས་བརྩེ་བ་ཆེན་པོ་ཅིག་སྐྱེས། ཐུགས་བརྩེ་བ་ཆེན་པོའི་གི་ཀུན་སློང་སྐྱེས་ནས་དེ་འདྲའི་ཅིག་གིས་ད་ངས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་ཅིག་སྐྱེས་ནས་དོན་འགྲུབ་པའི་དོན་མ་རེད། གང་གི་ཐུགས་བརྩེས་ཉེར་སོན་ནས་ཟེར་ཡ་དེ་སློབ་པ་ལམ་གྱི་གནས་སྐབས་བཞག་སློབ་པ་ལམ་གྱི་གནས་སྐབས་སུ་ཐུགས་བརྩེ་ཆེན་པོའི་གཞན་དབང་དུ་གྱུར་ནས་ཨ་ནི་སྤངས་རྟོགས་མངོན་དུ་བྱས་ནས་མཐར་སངས་རྒྱས་པ་ན་ཨ་ནི་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་བྱས་པ་དེའི་ཚེ་ཨ་ནི་སེམས་ཅན་གྱི་སྡུག་བསྔལ་གྱི་རྩ་བ་བདག་ཏུ་ལྟ་བའི་ལྟ་བ་སྤངས་པ་དང་འབྲེལ་ནས་ཆོས་འདི་གསུངས་པ་རེད། འདུག་སེ་བྱའོ། འདུག་སེ་བྱས་ན་དངོས་གནས་དཔེ་ཆ་ཤེས་པའི་གནད་འགག་ཅིག་རེད་བ། སངས་རྒྱས་ཁོ་རང་ས་ལ་ཡང་ཀུན་སློང་ཡོད་པ་ཅིག་སྒང་ནས་སྐད་ཆ་བཤད་ཡིན་ན་ཨ་ནི་ཡང་ཏོག་ཙམ་འགྲིག་ཡོད་མ་རེད། རེད་སོང་ཨ། འོ་ད་འདིའི་གནད་འགག་ཅིག་མཁྱེན་པ་གནང་དགོས་པ་རེད་སོང་ཨ། འོ་དེ་བྱས་ད་ལྟ་འདི་ཚོ་དཔེ་མ་སྲིད་གནད་འགག་འདུག་ད་དེ་ད་ལྟ་ཁྱེད་ཚོ་རྟགས་རྒྱབ་པ་དེ། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པའི་རྗོད་བྱེད་ཀྱི་སྒྲ་རྣམས་ནི་ཟེར་དུས་ཙམ་པ་ཟིན་མཚམས་གཅིག་གོ། ཨ་ཙི། ཆུ་ཚོད་ད་འགྲིག་སྤྱིར་རྗོད་བྱེད་ཀྱི་སྒྲ་རྣམས་ནི་ཟེར་གྱི་ཡོད་མ་རེད་ད། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པའི་རྗོད་བྱེད་ཀྱི་སྒྲ་ལ་དེ་སུ་མུ་གསུམ་བཞག་པ། བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པའི་རྗོད་བྱེད་ཀྱི་སྒྲ་དང་སྒྲ་ཡིན་ན་རྗོད་བྱེད་ཀྱི་སྒྲ་ཡིན་པས་ཕར་ཁྱབ། རྗོད་བྱེད་ཀྱི་སྒྲ་ཡིན་ན་བརྗོད་འདོད་ཀྱི་ཀུན་སློང་ལ་བརྟེན་པའི་རྗོད་བྱེད་ཀྱི་སྒྲ་ཡིན་པས་ཚུར་མ་ཁྱབ། སངས་རྒྱས་འཕགས་པས་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་སྒྲ་དེ་སོང་བ་འོ་དེ་འདྲ་བྱས། འདུག་སེ་བྱས། དེ། ད་དེའི་དུས་བྱས། དཔེར་ན་ང་རང་ཚོ་འདི་ཡོད་བ། ནོར་བུ་དགོས་འདོད་དཔུང་འཇོམས་ཟེར་ཡོད་བ། བྱས་ཙང་ད། ནོར་བུ་དེ་རས་དཀར་པོ་གཅིག་ལ་བཏགས། རྒྱལ་མཚན་གྱི་རྩེ་ལ་ཡང་བཏགས་ནས་སྨོན་ལམ་རྒྱག་ཡོང་དུས་ཟས་གོས་གནས་མལ་མང་པོ་ཅིག་རང་བཞིན་གྱིས་ཡོང་གི་ཡོད་རེད། ཡིན་ནའི་ནོར་བུ་གི་ཁོ་རང་ངོས་ནས་ངས་ཁོ་ལ་ཡང་ཟ་ཡ་སྤྲད་ཀྱིན་བཏུང་ཡ་སྤྲད་ཀྱིན་ཟེར་ནས་ཀུན་སློང་གཅིག་ལ་འབྲེལ་ནས་སྤྲད་ཀྱི་ཡོད་མ་རེད་བ། བྱས་ཙང་ཁོ་རང་བཞིན་གྱིས་ཡོང་གི་ཡོད་རེད། དེ་ནང་བཞིན་ནོར་བུ་དེ་དང་སངས་རྒྱས་གཉིས་དེ་དཔེ་བྱ། དེ་སོང་སངས་རྒྱས་ཀྱི་འཕྲིན་ལས་དང་ནོར་བུ་ལ་བརྟེན་ནས་བྱུང་བའི་འདོད་པའི་དོན་འགྲུབ་པ་དེ་དཔེ་བྱ། འོ་འདུག་སེ་བྱས། དེ་ཚོ་ཚང་མ་སྤྱོད་འཇུག་ནང་ལ་ཡོད་རེད་ད། རེད་སོང་། ཡིད་བཞིན་ནོར་དང་དཔག་བསམ་ཤིང་ག་ས་ཟས་སྤྱོད་སེམས་ཅན་རེ་བ་སྐོང་མཛད་པས་འོ་དེ། ད་དེ་གང་ལྟར་དེ་ལ་དཔེ་སྦྱར་ནས་གསུངས་རེད། ད་དེ་དུས་སུ་ཡང་། རྗོད་བྱེད་ཀྱི་སྒྲ་རྣམས་ནི་རང་རང་བརྗོད་འདོད་ཀྱི་ཀུན་སློང་དང་འབྲེལ་བར་གྲུབ་པ་ཡིན་ཏེ། རང་རང་གི་བརྗོད་བྱ་དེ་ཡི་རང་བཞིན་དང་རྒྱུ་འབྲས་གང་ཡང་མ་ཡིན་པས་དེ་ལ་འབྲེལ་བར་མ་གྲུབ། གལ་ཏེ་དེ་རང་གི་བརྗོད་བྱ་དང་འབྲེལ་བར་གྲུབ་ན་རྗོད་བྱེད་ཀྱི་སྒྲ་ཡོད་ན་དེ་ཡི་བརྗོད་བྱ་ཡང་ངེས་པར་དུ་ཡོད་དགོས་པར་འགྱུར། དེ་ལྟ་ན་ངག་བརྗོད་པ་ཙམ་གྱིས་ཆོག་པས། སུའང་འདོད་དོན་གྱིས་ཕོངས་པ་མེད་པར་འགྱུར་རོ། མེད་པར་འགྱུར་རོ། འགྱུར་རོ། དེས་ན་རྗོད་བྱེད་ཀྱི་ངག་རྣམས་ནི་རང་སྨྲ་བ་པོའི་རྒྱུད་ལ་བརྗོད་བྱའི་དོན་དེ་བརྗོད་འདོད་ཀྱི་ཀུན་སློང་སྔོན་དུ་སོང་བར་སྒྲུབ་བྱེད་དང་། བརྗོད་འདོད་ཀྱི་བྱེད་པ་ལ་འཇུག་པའི་ཡུལ་བརྗོད་བྱ་དེ་ཡི་དོན་སྤྱི་དེ་ཉིད་བརྗོད་འདོད་ཀྱི་བློ་ལ་སྣང་བ་སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་འགྱུར་གྱི། བརྗོད་བྱ་ཡི་དོན་དེ་ཉིད་སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་མི་འགྱུར་བ་ནི་ཚད་མ་རྣམ་འགྲེལ་ལས། སྨྲ་བ་པོ་ཡི་བྱེད་པའི་ཡུལ། དོན་གང་བློ་ལ་རབ་གསལ་བ། དེ་ལ་སྒྲ་ནི་ཚད་མ་ཉིད། དོན་གྱི་སྟེང་ནས་རྒྱུད་གཅིག་མིན། ཞེས་འབྱུང་བ་ལྟར་རོ། ཞེས། ད་ད་ནི་དུས་ཚོད་ཟིན་བཞག་དེ་རྟགས་ཀྱི་སྟེང་ནས་བཞག་པ། ད་འདིའི་འགྲེལ་བཤད་ཡང་ཏོག་ཙམ་མ་རྒྱག་པར་རྟགས་བཀོད་ཅིག་བྱས་ཡ་ཡིན་ན་དེ་བ། ད་ད་རེས་དེ་བཞག